ལྟ་འདི་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་གི་སྐུ་གསར་པ་ཅིག་རྣམ་པ་ཚོར་བཞེངས་ཡོད་རེད་ཟེར་དུས་ཞུ་འདོད་བྱུང་། སྤྱན་རས་གཟིགས་ཞལ་གཅིག་ཕྱག་བཞིའི་སྐུ་གསར་པ་དེ། ཨོ་ད་གང་ལ་གང་གི་ཅིག་ད་ཅི་ཞིག་བཞེངས་ཡ་རེད་ཟེར་གི་ད་དྲི་བ་དེ་སླེབས་ཀྱི་ར། སྤྱན་རས་གཟིགས་ཀྱི་སྐུ་གསར་པ་དེ་ད་འདུག་བྱས་ནས་དེ་ནས་ད་ལྟ་ང་ཚོ་ཀུན་མཁྱེན་མཚོ་སྣ་བ་ཤེས་རབ་བཟང་པོའི་གི་མིང་ཐོག་ནས་ཤེས་རབ་བཟང་པོའི་ཆོས་ཚོགས་ཟེར་གྱི་ཡོད་རེད། ཁོང་ཚོ་འདུག་བྱས་འདུག་ཟེར་བཞེངས་ཡོད་རེད། དེ་འདྲ་སོང་ཙང་དེ་ནས་ཤེས་རབ་བཟང་པོའི་གི་ཆོས་ཚོགས་ཀྱི་ཚོགས་གཙོ་དེ་སུ་རེད་ཟེར་ཡིན་ན། ད་ལྟ་ང་ཚོའི་ཨ་ནི་ཅིག་དགོན་རྩེ་དགའ་ལྡན་རབ་རྒྱས་གླིང་གྲྭ་ཚང་གི་མཁན་ཟུར་རྒན་ཐུབ་བསྟན་ཀུན་འཕེལ་ལགས་ཀྱིས་དབུ་ཁྲིད་འདུག་བྱས་ནས་རེད། དེ་འདྲ་སོང་ཙང་ཀུན་མཁྱེན་མཚོ་སྣ་བ་ཤེས་རབ་བཟང་པོ་ཟེར་ན་ག་རེ་ཟེར་ན། ང་ཚོ་འདུལ་བ་མཚོ་ཊིཀ་མཛད་མཁན་གྱི་ཀུན་མཁྱེན་མཚོ་སྣ་བ་ཤེས་རབ་བཟང་པོ་ཡོད་རེད། དེ་ཡི་མིང་ཐོག་ནས་ཆོས་ཚོགས་ཅིག་ཡོད། ཆོས་ཚོགས་དེ་ཡི་ཐོག་ནས་ད་འདུག་སེ་བྱས་ནས་མཇལ་གྱི་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་དེ་ད་ལོ་ག་རེ་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ལ་ཕེབས་ཡ་སོང་ཙང་། ཨ་ནི་དགུང་ལོ་90་གི་གོ་སྟོན། འོ་ད་འདུག་སེ་ཡིན་པའི་སྐད་ཆ་རེད། དེ་འདྲ་སོང་ཙང་དེ་ནས་ད་གང་གིས་བཞེངས་པ་རེད་ཟེར་འདུག་སེ་བྱས་རྣམ་པ་ཚོ་ནང་དེ་ལབ་ས་ཙང་། གང་བཞེངས་པ་རེད་ཟེར་ན་ནི་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞིའི་སྐུ་གཅིག་བྱས། ཨ་ནི་འདི་ཡི་ནང་ལོགས་ནང་ད་ང་ཚོ་སྤྱན་རས་གཟིགས་ཀྱི་དཔེ་མཛོད་ཁང་ཟེར་འདི་ནང་ལོགས་ནང་དེ་བྱས། འདི་ཡི་ནང་ལོགས་འདི་ང་ཚོས་ད་རྣམ་པ་ཚོ་ཕར་ཅིག་བསྟན་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཆགས་ཡིན་ན་དེ། ད་འདིའི་ནང་ལོགས་སྤྱན་རས་གཟིགས་ཀྱི་དཔེ་མཛོད་ཁང་ཟེར་ནས། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་གསུང་རྐྱང་པ་གི་འདི་ཡི་ཐོག་ནས། ཨ་ནི་དཔེ་མཛོད་ཁང་ཆུང་ཆུང་ཅིག་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་གསུང་མ་གཏོགས་གསུང་གཞན་དག་དེ་ནང་བླུགས་མ་རེད། ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་དེ་ཤ་སྟག་རེད། ད་གསུང་ཚང་ཤ་སྟག་ཅིག་འདུག་སེ་བྱས་ནས་ད་བླུགས་ཡ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་གང་ཡིན་པ་རེད་ཟེར་དེ་གཅིག་བྱས། དེ་ནས་འདིའི་འོག་ནང་ལོགས་ནང་ཁང་པ་འདི། འདི་གི་འོག་ནང་ལོགས་ནང་ཚོགས་ཁང་ཅིག་བྱས། ཆོས་ཚོགས་ཀྱི་ཚོགས་ཁང་། ཆོས་ཚོགས་ཀྱི་ཚོགས་ཁང་དེ་ནི་མི་60་ཙམ་ཤོང་བ་བྱས། དེ་ནས་སྤྱིའི་ནང་ལོགས་ད་བསྟན་པ་གཙོ་འཁོར་དང་དེ་ཚོ་ཡོད་བྱས། དེ་ནས་དེའི་སྒང་ནང་ང་ཚོས་མ་འོངས་པའི་དམིགས་ཡུལ་ནང་ག་རེ་ཟེར་ཡོད་མེད་དེ་ཚོ། ཨ་ནི་ལྟུང་བཤགས་མཆོད་འབུལ་བཙུགས་ཡ་བྱས་ནས། ཨ་ནི་ལྟུང་བཤགས་ཀྱི་ལྷ་32་སྐུ་བྱས། ཨ་ནི་སྒྲོལ་མ་21་སྐུ་བྱས། འོ་དེ་སྐད་བྲིས་དེ་རེད། འོག་གི་ལྷ་ཁང་ནང་ལོགས་སྐུ་ཡོད་ཡ་དེ་བྱས། ད་འདི་འདྲའི་གི་ད་ཨ་ནི་གང་བཞེངས་པ་རེད་ཟེར་དེ་འདྲའི་ཅིག་ཡིན་ཡ་རེད་ཟེར། ཨ་ནི་གང་ལ་བཞེངས་ཡ་རེད་ཟེར་ཡིན་ན། ཨ་ནི་འདི་ད་ལྟ་ང་ཚོ་འདི་རང་གི་མོན་ཡུལ་གྱི་ས་ཆ་ནང་ལོགས་ནང་གནས་མཆོག་ཏུ་གྱུར་པ་ས་སྐྱིད་ཤོས་ས་ཡག་ཤོས། འོ་ད་དེ་ནང་ལོགས་ནང་འདི་རང་ཟེར་དེ། འདི་རང་ཟེར་དུས་སུ་འདི་རང་ཟེར་སྒྲ་ན་རེད་མི་འདུག་སྔ་མ་སྔ་མ་དེ་རང་ཟེར་ད་ག་རང་ཟེར་གི་མིང་ད་ག་རང་རེད། ནང་ད་ག་རང་ཟེར་དེ་རང་ཟེར། ད་ས་གནས་དེ་ནང་ལོགས་ལ་བཞེངས་ཡོད་རེད་ཟེར་དེ་རང་། ད་གང་ཡིན་ཇི་ལྟར་བཞེངས་ཡོད་ཟེར་ད་རྣམ་པ་ཚོ་ནང་མཐོང་བསྡད་ཡ་དེ་རེད། འདི་གི་ཕྱི་ཡི་གི་བཀོད་པ་དེ་ཚོ་རྣམ་པ་ཚོ་ནང་འོ་འདུག་སེ་བྱས་ནས་གཅིག་དང་གཉིས་པ་གཅིག་ནི་ཇི་ལྟར་བཞེངས་ཡོད་ད་མཐུན་རྐྱེན་གྱི་མཐུན་རྐྱེན་ཅིག་ཡོད་ར། མཐུན་རྐྱེན་དེ་སྐད་སྤྲད་དེ་དེ་ནས་ད་ཤེས་རབ་བཟང་པོའི་ཆོས་ཚོགས་དང་དེ་ནས་ཡུལ་མི་དང་དེ་ནས་ཅིག་གཞུང་དང་ཚང་མའི་གི་ཐོག་ནས་ནང་ཅིག་འདུག་སེ་ཅིག་ཆགས་འདུག་བཞག་ཟེར་དེ་བྱས། ད་ཅི་ཞིག་བྱས་ནས་བཞེངས་ཡ་རེད་ཟེར་ཡིན་ན་ད་ག་རེ་གང་ལ་ཟེར། གང་ལ་འདི་རང་ནང་ལོགས་བཞེངས་ཏེ་འདི་རང་ནང་ལོགས་དེ་ཙམ་མ་ཚད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་1959་ལོ་ནང་ལོགས་འདིར་མར་བྱས་ནས་ད་ཆོས་ཐོག་ཕེབས་ཀྱི་པའི་སྐབས་སུ་ནང་ཨ་ནི་འདི་རང་གི་ནང་ལོགས་ནང་ཞག་གཅིག་བཞུགས་པ་རེད་ཟེར། ད་བཞུགས་ས་གི་གནས་ས་ཆ་དེ་འདི་རེད་ཟེར། དེ་འདྲ་སོང་ཙང་དེ་ཡིན་ང་ཚོའི་མ་འོངས་པའི་གི་དྲན་རྟེན་གྱི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཞག་རེ་རེ་བཞུགས་ས་ནང་ལོགས་ནང་དེ་ནི་ང་ཚོའི་མོན་ཡུལ་གྱི་མ་ཐུག་ན་མ་གཏོགས་ཀྱི་ཨ་ནི་ལྷ་ཁང་ཆུང་ཆུང་རེད། དེ་ལས་མ་བྱུང་ན་ལྷ་ཁང་ཆུང་ཆུང་རེད་དང་སྐུ་ནང་ཆུང་ཆུང་རེད་དང་དེ་འདྲ་གི་འཇོག་ཐབས་བྱེད་ཀྱི་ཡོད་རེད། ཨ་ནི་ཐུག་ས་ཁ་ཤས་ཀྱི་མཐུན་རྐྱེན་དང་ཚ་དེ་ཚོ་ཆེར་ཆེར་ཡིན་ཡ་དང་ཨ་ནི་ཆུང་ས་དེ་ཚོ་ཆུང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 ་འདུག་སེ་བྱས་ནས་བཞེངས་ཀྱི་གང་ལྟར་མོན་ཆོས་ལྡན་ཞིང་གི་ཟེར་ན་མི་འདུག་མོན་གྱི་མི་མང་དུ་ཟེར་ན་མི་འདུག་དེ་ཚང་མ་དེ་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཧ་ཅང་གི་དད་པ་ཡོད་སོང་ཙང་ཨ་ནི་དེའི་ཐོག་འདུག་སེ་བྱས་ད་དྲན་རྟེན་འདུག་སེ་བྱས་ནས་བཞེངས་བསྡད་ཡོད་རེད་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། ད་དེ་རེད། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འདི་མར་ཕེབས་ནས་བཞུགས་ཤག་བཞུགས་ས་གི་ས་གནས་མ་འདྲ་བ་མ་འདྲ་བ་ཡོད། དེ་ཚོ་ཚང་མ་ནང་ལ་རིམ་པས་བྱས་མང་པོ་ཡོད། ད་ག་རེ་བྱས་ནས་བཞེངས་ཡ་རེད་ཟེར། ད་ལོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ལ་ཕེབས་ཡ་སོང་ཙང་ཨ་ནི་དགུང་ལོ་90་གི་ད་ང་ཚོས་གོ་སྟོན་གྱི་འོ་ད་དེ་བྱས་ནས་གོ་སྟོན་དང་སྟབས་བསྟུན་འདུག་བྱས་ནས་ད་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ཅི་ད་ལྟ་དགུང་ལོ་90་མ་ཕེབས་ཀྱི་བར་དུ་ང་ཚོ་བོད་མི་རིགས་ཟེར་ན་འདྲ། རྒྱལ་ཁབ་ཟེར་ན་འདྲ། ཆོས་ལུགས་ཟེར་ན་འདྲ། གང་ལྟར་དེ་ཡི་ཐོག་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དང་ཧུར་ཐག་འབད་ཐག་བྱས་ནས་དངོས་གནས་དྲང་གནས་མི་ལོ་90་མ་ཕེབས་ཀྱི་བར་དུ་གནང་བཞག་རྒྱུ་དེ་ཚོ་གི་ཨ་ནི་ང་ཚོའི་བཀའ་དྲིན་རྗེས་དྲན་ཟེར་ན་མི་འདུག་ད་ང་ཚོས་རྗེས་དྲན་ཟེར་གོ་སྟོན་ཟེར་གོ་སྟོན་དེ་ག་འདྲས་བཏང་གི་རེད་ཟེར་ནི་ཁོང་གི་སྐུ་གསུང་ཐུགས་ཀྱི་གི་ཨོ་ད། མཛད་རྗེས་དེ་ཚོ་སྤྲད་དེ། ད་ང་ཚོས་སྲུང་ཡ་དང་བརྩི་ཡ་དང་། དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སྐད་ལ་ཡ་སྲུང་ཡ་དང་བརྩི་ཡ་གི་ད་འདུག་སེ་བྱེད་དགོས་ཀྱི་ཡོད་ར། དེ་འདྲ་སོང་ཙང་ཨ་ནི་ཅི་གོང་ས་མཆོག་གིས་ད་ཅི་གསུང་གོང་ས་མཆོག་གི་ངོས་ནས་ཚོ་ག་རེ་གསུང་གི་ཡོད་རེད་ཟེར་མི་མང་ནང་ད་རེ་འདོད་ན་འདི་དུས་དང་རྣམ་པ་ཀུན་ཏུ་སེམས་པ་དེ་བཟང་པོ་ཡག་པོ་གནང་རོགས་བྱོས་ཟེར། ད་ཁོ་ཨ་ནི་སེམས་པ་བཟང་པོ་ཡག་པོ་བྱོས་ཟེར་ཅི་དེ་རྡོག་རྡོག་ཅི་ད། གཉིས་པ་གཅིག་སེམས་པ་བཟང་པོ་དེ་ག་འདྲ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ཞོགས་ཡ་ནང་དུས་ནང་ལོགས་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ཚོ་བྲིས་ཏེ་ད་སྒོམ་པ་ཡིན་ན། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སོ་སོའི་ནང་ལོགས་མི་ཚེ་ནང་ལོགས་ཧ་ཅང་གི་ཕན་ཐོགས་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་སྔ་འགྱུར་བླ་མའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་ཟེར་བ་ནང་བཞིན་གྱི་ང་ཚོ་ཚང་མ་གི་དེ་འདྲའི་གི་བྱེད་དགོས་ཡོད་ཟེར་གོང་ས་མཆོག་གིས་ཚུར་འདུག་ཟེར་དུས་དང་རྣམ་པ་ཀུན་ཏུ་བཀའ་གནང་དུ་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གོ་སྟོན་ནང་ལོགས་ནང་ལོ་གཅིག་འདི་ཁྱད་པར་དུ་ང་ཚོས་ག་རེ་བྱེད་དགོས་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ད་གོ་སྟོན་ནང་གི་ད་གལ་ཆེ་ཤོས་དེ་ཆགས་ཡོད་རེད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ཨ་ནི་འདི་ཚོ་སྤྲད་དེ་ད་ང་ཚོས་མ་འོངས་པའི་ནང་ཨ་ནི་ཅིག་བསོད་ནམས་བསགས་ཡ་གི་ད་རྒྱལ་བ་ཐམས་ཅད་མཁྱེན་པ་ནས་ཨ་ནི་ཅིག་འཕྲལ་དང་ཕུགས་གང་གི་ལས་དང་སྨོན་ལམ་ཡོད་མཁན་དེ་སྐད་བྲིས་འདུག་ནོ། ཨ་ནི་ཇི་སྲིད་དུ་གནས་པ་དེ་སྲིད་དུ་ཨ་ནི་བསོད་ནམས་བསགས་ཡ་གི་ཞིང་ས་ཅིག་འདུག་ཟེར་ནས་བཞེངས་པ་རེད་ཟེར། ད་རེས་རྣམ་པ་ཚོར་ངས་འདི་ཅིག་ཞུ་འདོད་བྱུང་། དེ་ནས་རྣམ་པ་ཚོ་ད་འདི་ཡིན་ཡ་འདི་ཆེན་པོ་ཟེར་ནས་སྐད་མ་དེ་བླ་རྒན་མགོ་སྐོར་དེ་འགྲེལ་བཤད་མང་པོ་རྒྱག་གི་འདུག་བསམ་དྲན་མདོག་ཁ་པོ་ཡིན་ན་ང་ཚོ་ཆེ་ཆུང་སྐད་ཆ་མ་རེད། ཆེན་པོའི་ཆེ་ཐུབ་ཆུང་ཆུང་གི་ཆུང་ཐུབ་ཟེར་བ་དེ་བྱས་ནས་ཨ་ནི་ང་རང་ཚང་མ་གི་ད་རྩ་བའི་བླ་མ་རེད། ད་ང་ཚོ་ངོ་བོ་ད་ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ནང་ད་བླ་མ་བརྩི་མཁན་གྱི་འཛམ་གླིང་སྒང་ནང་ད་ལྟ་ང་ཚོ་ས་ཡ་མང་པོ་ཡོད་རེད། དེ་གས་ཚང་མ་གི་ད་ག་ལབ་དགོས་ཀྱི་ཨ་ནི་ཁོང་གི་འོ་ད་གོ་སྟོན་དེ་རྗེས་དྲན་ཕུན་སུམ་ཚོགས་པ་ཅིག་ཡོང་བ་གི་ངའི་ངོས་ནས་ཨ་ནི་རེ་བ་དང་སྨོན་ལམ། ཨ་ནི་ད་རིང་འདི་ང་ཚོས་ཆུ་ཐིགས་ཙམ་གྱིས་བསགས་པའི་གི་ཨ་ནི་བསོད་ནམས་དེ་ཨ་ནི་ཀུན་ལ་ཡ་ཨ་ནི་བསྔོ་ཡག་གི་ཆེད་དུ་འདུག་ཟེར་ནས་བསྟན་པ་ཡིན། ཨ་ནི་ཚང་མ་ནི་ཡ་སྐུ་ཚེ་རིང་། ཨ་ནི་རྣམ་པ་ཚང་མ་ནི་ཡ་ཨ་ནི་སྐུ་གཟུགས་གསལ་ཐང་ཞི་བ་རྣམ་གྲོལ་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་གི་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། དེ་འདི་མདོ་སྐད་ནང་ལོགས་མར་འགྲོ་བ་ཡིན་ན་འདུག་ཟེར་འདི་འོག་ནང་ལོགས་ཞལ་ལག་གསར་པ་བླུགས་འདི་ཡོད་དེ་འགྲོ་མ་ཐུབ་པ་བྱས། ད་འདི་ཤོར་མར་འགྲོ་དེ་འོག་ནང་ལོགས་གི་ལྷ་ཁང་དུ་ཏོག་ཙམ་ངོ་སྤྲོད་བྱས་ནས་དེ་ཉིད་མཇུག་སྒྲིལ་ཡ་ཡིན། རྣམ་པ་ཚོ་ནི། ད་ད་ལྟ་འདི་ནང་ལོགས་ཚར་ཡོད་མ་རེད། འདི་འདྲ་ཅིག་རེད། ད་འདི་གང་ལྟར་འདི་ནང་ལོགས་ཚོགས་ཐོག་ཚོགས་ཚུགས་འདུག་བ་དང་ད་འདུག་བྱས་ནས་རྣམ་པ་ཚོ་ནང་འདི་འདྲ་རེད་ཟེར། ད་འདིར་གཞས་ནང་གཏོང་ཟིང་ཆ་ཚ་བོ་ནང་ཁོ་ཚོ་ལས་ཀ་ལས་དེ་རེད་ཟེར་འགྲེལ་བཤད་སྐད་ཆ་མང་པོ་བཤད་ཡོད་མེད། ཨོ་འདུག་སེ་ཡིན་ཟེར་རྣམ་པ་ཚོར་ཞུ་ཡ་ཡིན། ད་རྣམ་པ་ཚང་མ་ནང་སྤྱན་རས་གཟིགས་ཀྱི་ལྷ་ཁང་གི་མདུན་ནས། རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་བརྙན་དེ་མཚམས་འདིར་བཞག་ཡིན། བྱང་ཆུབ་ཆོས་གླིང་ཟེར། 1983ལོ་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་གི་དུས་འཁོར་དབང་ཆེན་གནང་ཡག་གི་ད་ལྟ་འདི་ང་ཚོའི་དུས་འཁོར་ལྷ་ཁང་རེད། གོང་ས་མཆོག་གི་གཟིམ་ཆུང་། ལས། ཟེར་བ་ཡིན་ན། 83། 93། ད་ནི།